དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལ་རྫོང་ཁག་18་ཡོད་པ་ལས་ཕྱག་ཕྲེང་རྫོང་ནི་དཀར་མཛེས་ཁུལ་གྱི་ལྷོ་རྒྱུད་དུ་ཆགས་པའི་གནམ་གཤིས་དྲོ་གྲང་མཉམ་ལ་ཐོན་ཁུངས་ཕུན་སུམ་ཚོགས་པའི་ས་ཆ་ཞིག་རེད། ཤམ་བྷ་ལ་ཕྱག་ཕྲེང་ནི་ཀྲུང་གོའི་བྱང་ཁོག་དཀར་པོའི་ཕ་ཡུལ་དང་ལག་ཤེས་རིག་གནས་ཀྱི་ཕ་ས། དམངས་ཁྲོད་རིག་གནས་ཀྱི་བང་མཛོད་ཅིག་ཀྱང་རེད། ཕྱག་ཕྲེང་གི་ཁང་པ་དང་ཆ་ལུགས། སྐད། ཡུལ་སྲོལ་གོམས་གཤིས་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་ཁུལ་ཕྱག་ཕྲེང་རྫོང་དུ་སོང་ནས་ཕྱག་ཕྲེང་གི་རིག་གནས་པ་ཟླ་བ་དང་སྟོབས་ལྡན་གཉིས་དང་མཉམ་དུ་ཤམ་བྷ་ལ་ཕྱག་ཕྲེང་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཕྱག་ཕྲེང་རྫོང་ལ་ཡོད། ད་དེ་རིང་ང་ཚོའི་ལས་གྲོགས་འཆད་ཁྲིད་སྒྲོན་མེ་ལེ་ཚན་གྱི་གློག་བརྙན་བཟོ་ལྟ་ལོ་ཙཱ་བ་རྒན་ཟླ་བ་ལགས་དང་། དེ་ནས་ཕྱག་ཕྲེང་རྫོང་རིག་གནས་རྩོམ་རིག་ལྷན་ཚོགས་ཀྱི་ཚོགས་གཙོ་ས་གནས་འདི་གའི་རིག་གནས་པ་རྒན་སྟོབས་ལྡན་ལགས་དང་མཉམ་དུ་ང་ཚོ་ཤམ་བྷ་ལ་ཕྱག་ཕྲེང་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ཚང་མ་བཀྲ་ཤིས་བདེ་ལེགས། རྒན་ཟླ་བ་གིས་ང་ཚོ་དུས་རྒྱུན་བཤད་རོགས་གོ་གི། ང་གཉིས་ད་ལོ་10་ཙམ་ཅིག་གི་ལས་གྲོགས་རེད། ཨོ་ལགས་སོ། ཕྱག་ཕྲེང་ཟེར་དེ་ས་སྐྱིད་པོ་ཡོད་རེད་ཟེར་དུས་ད་ངོ་མ་དེ་ས་སྐྱིད་པོ་འགོ་སོ་སོ་དེ་རིང་སྣང་བ་ཞུས། ཨོ་ལགས་སོ། རྒན་རྣམ་པ་གཉིས་བཤད་ས་ཅིག་ད་རེད། ཕྱག་ཕྲེང་དེ་ས་སྐྱིད་ལས་མི་ཚད་རིག་གནས་དང་ལོ་རྒྱུས་ཡག་པོ་ཡོད་དུ་སོ་སོ་ཅིག་དེ་རིང་བཟོ་དགོས་ཀྱི་རེད་གོ་གི། རེད་རེད། ལགས་སོ། ཆ་ཚང་དང་འགྲོ་ཐུབ་ཀྱི་མ་རེད། ཕྱེད་ཀ་ཕྱེད་ཀ་ཙམ་རེད། རེད་རེད་རེད། ད་གཙོ་བོ་དེ་ར་ཡིན་ནོ་ནི། ཕྱག་ཕྲེང་ཕྱག་ཕྲེང་ལ་ལ་གི་ཕྱག་ཕྲེང་ཟེར། ལ་ལ་གི་ཕྱག་ཕྲེང། ཕྱག་ཕྲེང་ཟེར། ད་ལ་ཟེར་འགའ། ཨོ་ལགས་སོ། ཕྱག་ཕྲེང་ཕྱག་ཕྲེང་ཟེར་དེ་ག་ན་ཡིན་མིན་དེ་གོ་རེད་ན། དེ་ནས་རྒན་ཕལ་ཆེར་ད་དེ་ནས་ད་རེས་ཕྱག་ཕྲེང་གི་དེ་ནང་ལ་རང་གི་ལུང་པ་གི་སྐད་དང་བསྟུན་པའི་དེ་ནས་ཡི་གེ་ཀློག་སྟངས་ཅིག་ཡོད་རེད། དེ་ནང་ལ་བརྒྱུད་ནས་དེ་ནས་ཕར་ཡི་གེ་ནང་ཕབ་རྒྱུ་དེ་མ་གཏོགས། ང་ཚོ་གི་ཐད་ཀར་ནས་ཕྱག་ཕྲེང་སྐད་ཇི་འདྲ་བསྟན་པ་ཡིན་ན་ཡི་གེ་ནང་ལ་ཇི་མ་ཇི་བཞིན་གྱི་སྒྲ་དེ་འདྲ་ཕབ་པ་ཡིན་ན་དེ་ནས་ཡིག་ནོར་འགྲོ་རྒྱུའི་ཉེན་ཁ་ཡོད་ས་རེད་དྲན། དེ་ཡིན་ཙང་ནས་ང་རང་གི་བསམ་རྒྱུ་ཡིན་ན་ཕ་ཡ་བཏགས་ཕྱ་ག་ཕྱ་ཡིན་ན་འདྲ། ཕ་ཡ་བཏགས་ཕྱ་ཡིན་ན་འདྲ་ཅི་ཡིན་ས་རེད་དྲན། དེ་ནས་དེ་ལ་དབུས་གཙང་གི་ཕྱོགས་ནས་ཕ་ཡ་བཏགས་ཕྱ་ག་ཕྱ་ཟེར་གོ། རེད་རེད་རེད། ཕ་ཡ་བཏགས་ཕྱ་ཟེར་རེད། རེད་རེད། ཕྱག་ཕྲེང་ཟེར་དེ་འདྲ་རེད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 ། ད་ཕྱག་ཕྲེང་ཟེར་གྱི་མེད། ཕྱག་ཕྲེང་ཟེར་གྱི་ཁྱེད་རང་ལྟ་ས་ག་འདྲ་ཡིན་ས་རེད་སོང་། ང་ཚོ་ཡིན་ན་ཕ་ཡ་བཏགས་ཕྱ་ག་ཕྱ། ཕ་ར་བཏགས་ཕྲ་ན་མོ་ཕྲ་ང་ཕྲེང་ཕྱག་ཕྲེང་ཟེར་བ་དེ། ཕྱག་དང་ཕྲེང་བ། ང་ཚོའི་ལུས་ཁོ་ནའང་ཕྱག་ཤོག་ཕྲེང་ཤོག་ཟེར་ཏེ་དེ་འདྲ་དགོས་ཤེས་ཡོད་ལ་རེད། ཕལ་ཆེར་དེ་འདྲ་ཡིན་ས་འགའ། དེ་མིན་ནའང་ཕྱག་ཕྲེང་ཟེར་བ་དེ་ང་ཚོ་འདི་ལ་ཤོག་ཆུ་ཡོད་རེད་མ། ཤོག་ཆུ་ཡི་འགྲམ་ལ་གྲོང་ཚོ་དེ་ཚོ་ཕྱག་དང་ཡ་དེ་འདྲ་བསྒྲིགས་ཐེངས་ཆགས་ཡོད་པའི་ང་ཚོའི་ས་གཞི་དེ་འདྲ་ཆགས་ཡོད་ཟེར་ལ། དེ་ཡང་དེའི་ཐོག་ནས་ཕྱག་ཕྲེང་ཟེར་དེ་འདྲ། ཕྱག་གཉིས། ཕྱག་དང་ཡ་ཡི་དེ་གྲོང་ཚོ་དེ་ཚོ་ཕྱག་དང་ཕྱ་བསྒྲིགས་ཐེངས་དེ་འདྲ་ཤོག་ཆུའི་འགྲམ་ལ་དེ་འདྲ་ཆགས་ཡོད་ཟེར་ལ། ཕྱག་ཕྲེང་། དེ་ནས་ད་ང་ཚོ་གི་ད་རུང་ས་ཆེན་ཟེར་ཡ་རེད། ད་རེས་ཕ་ར་བཏགས་ཕྲ་ན་མོ་ཕྲེ་ང་ཕྲེང་དེ་ར་བཏགས་དེ་ཕ་ཡ་བཏགས་ལ་ཆེན་བརྗོད་ནས། ས་ཆེན་གྱི་ཡི་གེ་ནང་ལ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ང་རྒྱ་ཆེན་ཟེར། ས་ཆེན་ཟེར། ཁྲི་ལ་ཆེ་ཟེར་ནོ་གི་རེད། འོ་ཡ་འོ་ཡ། དེ་ནང་བཞིན་དུ་དེ་འདྲ་ཅིག་རེད་བཞག་གི། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ང་ཚོ་ཕྱག་ཕྲེང་ཡིན་ན་འདྲ་ཕྱག་ཕྲེང་ཡིན་ན་འདྲ་རེད། ད་ང་ཚོ་གི་སྤྱི་དོན་རོ་རོ་སོ་སོ་ལ་ས་ཆ་གཅིག་ལྷ་རེད་ཟེར་དེ་གི་མིང་དེ་ལོ་གལ་ཆེ་པོ་འདུག་དེ་གི་མིང་དེ་གི་རྒྱབ་ཏུ་ན་ང་ཚོ་རིག་གནས་དང་ལོ་རྒྱུས་མང་པོ་ཅིག་འདུག་ཨ། དེ་མིང་དེ་ལ་སྤྱི་མིང་གོང་མིང་ཚོ་ཅིག་བཏགས་བཞག་ཅིག་ད་ངས་ད་རེད་དེ་དོན་ཡིན་ས་མ་རེད། དེ་ང་ཚོ་གཅིག་འགྱུར་གྱི་འོ་ན་དོ་སྤྱི་དོན་བཤད་ན་ཡག་པོ་ཡིན་ས་རེད། དཔེར་ན་ཕྱག་ཕྲེང་འདྲ་པོ་ཅིག་ཡིན་ནོ་ནི་ད། ལོ་རྒྱུས་ཀྱི་ཐོག་ད་རྒན་རྣམ་པ་གཉིས་ཕྱག་ཕྲེང་ལ་ལོ་མང་པོ་ཞིབ་འཇུག་བྱས་ཚར་རེད། ཕྱག་ཕྲེང་གི་ལོ་རྒྱུས་ཀྱི་ཐོག་ལ་མཁས་པ་མང་པོ་དེ་འདྲ་ཕེབས་མྱོང་ས་དེ་འདྲ་རེད་འདུག་རེད་རེད་རེད། མཁས་པ་མང་པོ་ཕེབས་མྱོང་འདུག་རྒན། ལགས་སོ། རེད། རེད། ང་ཚོ་ཡིན་ན་ད་ང་ཚོ་གི་ཅི་ཟེར་དགོས་རེད། ད་ལྟ་ཡིན་ན་ལོ་300་ནང་ཚུན་ལ་ད་ལྟ་ནི་སྡེ་དེ་མང་ཆེ་བ་དེ་དགེ་ལུགས་ཀྱི་སྡེ་རེད་འདུག་ར། རེད་རེད་རེད། དེའི་སྔོན་ལ་རྒན་བཀའ་བརྒྱུད་ཀྱི་སྡེ་རེད་འདུག་ལགས་སོ། བཀའ་བརྒྱུད་ཀྱི་སྡེ་ཡིན་དུས་བཀའ་བརྒྱུད་ཀྱི་ཀརྨ་པ་སྐུ་ཕྲེང་རིམ་བྱོན་ཕལ་ཆེ་བ་ན་ཕེབས་ཡོད་ས་རེད། ཕྱག་ཕྲེང་ལ་ཕེབས་མྱོང་རེད། འདི་ནང་ཕེབས་ཡོད་ས་རེད། དེ་ནས་ཡང་སྒོས་སུ་ས་ཆེན་རང་ནང་ལ་དེ་ནས་ཀརྨ་པ་ཞྭ་དམར་པ་ཡོད་བ། དེ་ནས་བཀའ་བརྒྱུད་ཀྱི་ཀམ་ཚང་གི་ཉི་ཟླ་ཟུང་གཅིག་ཟེར་རེད། ཞྭ་དམར་དང་ཞྭ་ནག་ཟེར། ཞྭ་དམར་སྐུ་ཕྲེང་དང་པོ་དེ་ཕྱག་ཕྲེང་ལ་འཁྲུངས་ཀྱི་རེད་འདུག་གྲགས་པ་སེང་གེ། ན་ཕྱག་ཕྲེང་གི་སེ་བ་ཟེར་ར་རེད། སེ་བ་གྲོང་པ་ན་འཁྲུངས་ཀྱི་རེད་འདུག་དེ་ནས་ཁོ་རང་ན་ཆུང་ཚད་ནས་དེ་ནས་དགུང་ལོ་ལྔ་དྲུག་ཙམ་ནས་དེ་ནས་སྒྲོལ་མ་དཀར་ལྗང་ཞལ་གཟིགས་རྒྱག་མཁན་དང་བཅས། དེ་ནས་རྗེས་ནས་རེད་དེ་དབུས་གཙང་ལ་ཡར་ཕེབས། ཐ་ན་པ་བལ་ཡུལ་ལ་ཕེབས་འདུག་དེ་བལ་ཡུལ་ལ་ཕར་ཕེབས། དེ་ནས་རྗེས་ནས་རེད་དེ་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་དང་དེ་ནས་དེ་ནང་ལ་ཆོས་འབྲེལ་དྲག་མོ་འདུག་དེ་དེ་འདྲ་ཡིན་ས་ནས་དེ་དུས་བཀའ་བརྒྱུད་ཀྱི་དེ་ནང་ལ་རང་བྱུང་རྡོ་རྗེ་གི་ཁོང་ཚོ་ཚང་མ་གིས་ཁོ་ལ་སྒོམ་ཆེན་800་ཁ་ལག་ཡོད་རེད་ཟེར། དེ་ནང་ཡོད་ན་མེད་ན་ཁོང་ཡོད་རེད་ཟེར། ཕ་ཚང་ལ་ཅིག་བཞུགས་བཞག་དེ་མདང་འདྲ་བཞག་ཅིག་དེ་ནས་དུས་ཚོད་དེ་འདྲ་འགྲོ་བསྡད་མཁན་དེ་འདྲ་ཡིན་ཤོག་ཟེར། རྣམ་པ་ཡར་བཞག་ནས་ཕ་ཚང་དང་པོ་ལ་བཞུགས་ནས། འདི་འདྲ་མཁས་པ་ཆེན་པོ་བསྟེན་མྱོང་ཟེར་གི། དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་ལ་ཕེབས་མྱོང་འདུག་སྐུ་ཕྲེང་གསུམ་པ་དེ། དངོས་སུ་ཞལ་བཅར་མྱོང་རེད་ཟེར། ག་རེ་རེད་ཟེར་ན་ང་ཚོ་གི་ད་རུང་ཕྱིའི་དུས་ཕྱིས་ཀྱི་མཁས་པ་ཆེན་པོ་ཅིག་ཡོད། དགའ་ལྡན་ཁྲི་རབས་69པ། ཁྲི་བྱང་ཆུབ་ཆོས་འཕེལ། བྱང་ཆུབ་དགའ་ལྡན་ཁྲི་པ། ཨོ་དགའ་ལྡན་ཁྲི་པ། ཡང་དུ་ཕྱག་ཕྲེང་ནས་ཕེབས་ ཡོང་ཕྱག་ཕྲེང་ནས་འཁྲུངས་པ་རེད། ཡ། ཕྱག་ཕྲེང་གི་མོ་རེད། ཕྱག་ཕྲེང་གི་མོ་རེད། ཕྱག་ཕྲེང་མ། ཕྱག་ཕྲེང་གདུང་གསུམ་ལ་འཁྲུངས་ཀྱི་རེད། ཡ། གདུང་གསུམ་གྱི་དེ། དགོན་ཆུ་བཟང་དགོན་ཟེར་ནས་བཀའ་བརྒྱུད་ཀྱི་དགོན་ཤུལ་ཅིག་ཡོད་རེད། དེ་དགོན་ཤུལ་དེ་ཁ་ཤས་ཟེར་ནས་དེ་ཟེར་དེ་ཤི་འདུག་ཀརྨ་པ་རང་བྱུང་རྡོ་རྗེ་གིས་ཕྱག་བཏབ་པ་རེད་ཟེར་འདུག་ཁྲི་གསུམ་པ་དེ་གིས། དེ་འདྲ་མཁས་པ་མང་པོ་ཕེབས་མྱོང་ཟེར། ཐ་ན་ད་རུང་གློ་བ་གི་གློ་བ་གྲོང་པ་ནང་ལ་རེད། སྲིད་པ་སྣང་ཟེར་གྱི་བླ་མ་ཅིག་བྱོན་མྱོང་ཟེར། ཡང་བཀའ་བརྒྱུད་ཀྱི་བླ་མ་དེ་འདྲ། དེ་འཇའ་ལུས་སྤྲད་བཞག་མཁན། རེད། དེ་ནས་ཁོང་གི་སྐུ་གདུང་དེ་ནང་ལ་བཞུགས་བཞག་ཅིག་དེ་གི་དེ་ནང་ལ་དེ་ནས་མཆོད་རྟེན་བརྒྱབ། ད་སོང་ལ་མཇལ་འགྲོ་མཁན་མང་པོ་ཡོད་རེད། དབུ་ལུ་མ་མོ། དབུ་ལུ་མ་མོ་ཟེར་གྱི། དབུ་ལུ་མ་མོ་ཟེར་བ་དེ་འདྲ། དབུ་ལུ་ཁོ་གི་དབུ་སྐྲ་གི་དབུ་སྐྲ་དེ་ནང་བཟུང་ལ་ཕུལ་ནས་དེ་ནས་མཆོད་རྟེན་བརྒྱབ་བཞག་ཅིག་དེ་ནང་ལ། ཕྱིས་ལ་རིང་བསྲེལ་མང་པོ་རྙེད་འདུག་ཟེར། དུས་ཕྱིས་ལ་མི་མང་པོ་རིང་བསྲེལ་རྙེད། དེ་འདྲ་འདྲ་མཁས་པ་མང་པོ་ཕེབས་མྱོང་ཟེར། ཏག་ཏག་རེད། ཏག་ཏག་རེད། རེད་རེད་རེད། མཁས་པ་མང་པོ་གི་ནས་བྱིན་གྱིས་བརླབས་ནས་ས་རེད། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་གོང་དུ་རྒན་ཟླ་བ་གིས་གསུངས་ཀྱི་ནང་ད་འགྱུར་བ་མང་པོ་འགྲོ་གི་འདུག་ཨ། རེད་རེད་རེད། ཐོག་མ་ནས་ང་ཚོ་ད་ནི་བོན་པོ་དེ་ནས་རིམ་པ་རིམ་པ་ནས་ཀ་རེ་ནི་ས་སྐྱ་གི་རྒྱུད། ཀ་རེ་ནི་བཀའ་བརྒྱུད་ཀྱི་རྒྱུད། ཀ་རེ་ནི་དགེ་ལུགས་ཀྱི་རྒྱུད། རེད་རེད། ཚང་མ་འདུག་ཕྱག་ཕྲེང་ལ་ཚང་མ་འདུག་རེད་རེད། མང་པོ་རྒྱུད་གི་འདུག་ད་དེ་རིང་སང་ཉིན་ན་ནི་ཕྱག་ཕྲེང་ལ་ཡུལ་ཚོ་ག་ཚོད་ཅིག་ཡོད་ར། ད་ཕྱག་ཕྲེང་ལ་མི་གྲངས་འདྲ་འདུག་དེ་ག་ནས་ག་ནས་ན་ཡིན་ར། ཨོ་ཕྱག་ཕྲེང་ལ་དེ་མི་གྲངས་འདྲ་ཡིན་ན་ཁྲི་གསུམ་དང་སྟོང་གསུམ་འདྲ་ཅིག་ཡོད། ཁྲི་གསུམ་སྟོང་གསུམ། གྲོང་སྡེ་10། གྲོང་པ་ཡིན་ན་57 འདྲ། དེ་འདྲ། ཡུལ་ཚོ་10། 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 གྲོང་པ་57། སྔོན་དང་འདྲ་མ་རེད། ད་ཡང་བསྡུ་ཚར། སྔོན་ལ་ང་ཚོས་89ཡོད་ཟེར་རེད། ད་ཡང་བསྡུ་ཐེངས་དེ་57 འདྲ། གྲོང་པ་ལ་ཡང་ཡར་བསྡུ་ཚར་ལ་རེད། ཡར་བསྡུ་ཚར་ལ་རེད། སྔོན་མ་ལ་ཡུལ་ཚོ་12ཟེར་རེད། ཡུལ་ཚོ་ལ་ཡུལ་ཚོ་12། གྲོང་པ་89ཡོད་ཟེར་རེད། དེ་དེང་སང་ཡང་ཡར་བསྡུ་ཚར་དེ་ཡུལ་ཚོ་10། རེད་རེད། གྲོང་པ་57འདྲ་མ་གཏོགས་མེད། མང་ཆེ་ཤོས་དེ་ས་ཁྲི་འདྲ་བོ་ཡིན། ད་ང་ཚོ་སྤྱིར་བཏང་བོད་པ་གི་ས་ཆ་དེ་ན་ཡིན་རོང་པ་དང་འབྲོག་པ་གི་ཁྱད་པར་འདུག་བ། རེད། ད་ཕྱག་ཕྲེང་འདྲ་བོ་ཡིན་མང་ཆེ་ཤོས་དེ་རོང་པ་ཡིན་གི་ས་ར། རེད། གཙོ་བོ་རོང་པ་ཡིན་རེད། ཡ། ང་ཚོས་འདི་ལ་ཞིང་ལས་ལས་མཁན་དེ་གཙོ་བོ་ཡིན། འདི་ན་འབྲོག་ལས་ཡང་བྱུང་ས་ཡོད་ཡོད་རེད། ང་ཚོས་ཟེར་ན་ཕྱག་ཕྲེང་སྐད་ལ་བ་དྲང་ཟེར། བ་དྲང་འགྲོ་གི་བ་དྲང་། ཡ། རི་མགོ་ལ་ཡ། དེ་ནས་མ་རྩ་ཕྱག་ཕྲེང་གི་རྒན་ངོ་མ་འདྲ་འདྲ་ཡིན་ན་དུད་ཚང་གྲོང་པ་རེ་རེ་ནང་དུད་ཚང་ལྔ་དྲུག་ཅིག་ལ་འབྲོག་ས་ཡོད་ཤག་ཤག་རེད། འབྲོག་ས་ཡོད་རེད། ད་ལྟ་ལ་ཡོད་རེད་རེད། དེ་ནས་འབྲོག་ས་དེ་ནས་ས་མཐོ་ས་ལ་སྟག་ར་མགོ་ཟེར་ན་ང་ཚོ་གི་འབྲོག་ས་སྐད་གྲགས་ཆེན་པོ་དྲག་མོ་ཡོད་རེད་རེད། དེ་ནས་དབྱར་རྩྭ་དགུན་འབུ་ལ་ཡག་མོ་སྐྱེ་མཁན། དེ་ནས་དེ་བོད་གངས་ཅན་ལྗོངས་ལ་སྐད་གྲགས་ཡོད་མཁན་རེད་འདུག་དབྱར་རྩྭ་དགུན་འབུ་ཚོ་ཚང་མ་ལ། དེ་འདྲ་ཡིན་ན་ཞིང་འབྲོག་གཉིས་ཀ་གི་ཐོན་སྐྱེད་ཕུན་སུམ་ཚོགས་པོ་ཡོད་མཁན་ཅིག་རེད་ཡ། ད་ལྟ་རེད། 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 དེ་ནས་ཤོག་ཆུ་འདི་ལ་བཤད་ཀྱི་ཡིན་ན་ཤོག་ཆུ་གི་འདི་འདི་ནང་གྲོང་པ་ནང་ཆུ་ཟེར་ལ་ཤོག་ཆུ་ཟེར་ལ། ཤོག་ཆུ་ཟེར། ཡ། ཕྱག་ཕྲེང་སྒམ་པོ་ནས་མར་སྤར་བ་ནས། དེ་ནས་ཕྱག་ཕྲེང་གི་མགོ་མཇུག་ཚང་མ་ལ་རྒྱུད་ཡོད་རེད་རེད། ཆུ་རེད་རེད་རེད། མར་བརྒྱུད་ནས་དེ་ནས་འབྲི་ཆུ་གི་རྒྱུད་ལ་གཏོགས་འགྲོ་རེད། དེ་ནས་ཆུ་བཞི་སྒང་དྲུག་ནང་ཡིན་ན་འབྲི་ཆུ་གི་ཡན་ལག་ཞིག་རེད་རེད་འདི། རེད་རེད་རེད། དེ་ནས་ང་ཚོ་སྒང་ཡིན་ན་སྤོ་འབོ་སྒང་ལ་གཏོགས་འགྲོ་རེད། སྤོ་འབོ་སྒང་ང་སྤོ་འབོ་སྒང་འབྲི་ཆུ་གི། ད་ལྟ་ཆགས་ས་གི་གནས་འདྲ་པོ་ཅིག་ནི་ད་སྤྱིར་བཏང་གི་ཕྱག་ཕྲེང་གི་གནས་དེ་ད་བརྙན་འཕྲིན་ལྟ་མཁན་གི་འདི་འདྲའི་ས་ཞིག་པོ་ཞིག་གི་དེ་གནས་དེ་ག་འདྲ་ན་ཆགས་ཡ་རེད་ཡིན་ན། ད་སྤྱིར་བཏང་གི་ཁྱིམ་མཚེས་འདྲ་པོ་ཅིག་ནི་སྡེ་རོང་དང་འབའ། དེ་ན་རེད་ཨ་ར། རེད་རེད་རེད་རེད། དེ་ནས་མ་རྩ་ཨ་འདི་ལྟ་བདེ་མོ་ཅིག་རེད་འདུག་རྒན། ད་ལྟ་ས་ཁྲ་ནང་ལྟ་འདུག་དེ་ཡ་རེད། ཤོག་ཆུ་དེ་གི་མགོ་མཇུག་ཨ་འདྲ་མ་བྱང་ནས་ལྷོ་ངོས་ལ་ཨ་འདྲ་མ་བཅད་འདུག་དེ་འདྲ་ཡིན་ཚར་ནས་བཟུང་ཁོ་རང་གི་ལུང་པ་གི་ཆགས་སྟངས་དེ་བྱང་ནས་ལྷོ་ལ་བརྒྱུད་པའི་ཤོག་ཆུའི་གཡས་གཡོན་ལ་ཆགས་ཡོད་རེད་ལུང་པ་འདི། དེ་བྱང་ནས་ལྷོ་བར་ལ་དེ་སྤྱི་ལེ་ཡིན་ན་ཅིག་120ལྷག་ཙམ་ཅིག་འདུག་དེ་ནས་ཤར་དང་ཅིག་ནུབ་བར་ལ་དེ་སྤྱི་ལེ་64ཙམ་ཅིག་མ་འདུག་ལུང་པ་ཨ་འདྲ་མ་བརྒྱུད་ནས། དེ་ནས་ཆུ་ཆེན་པོ་གསུམ་ཡོད་རེད་རེད། ཤོག་ཆུ་གཅིག་ལྡིང་ཆུ། ལྡིང་ཆུ། རྨ་ཆུ། རྨ་ཆུ་ཟེར། རྨ་ཆུ་ཟེར་གོ་ང་ཚོ་གི་ལ་ཡང་ང་ཚོ་གི་རྨ་ཆུ་གི་རྨ་ཆུ་ཟེར། ཆུ་ཟེར། ཕལ་ཆེར་ང་ཕྱག་ཕྲེང་ཡུལ་སྐད་ནང་ལ་རྨ་ཡེ་ཟེར། རྨ་ཡེ་ཟེར། ལྡིང་ཆུ། རྨ་ཡ་ལ་རེད། རྨ་ཡ་མ་རེད་རྒན། ཆ་ཞིག་ཅིག་ཆུ་ལ་ཡ་གི་ཆ་དང་ཡ་རྗེས། མིང་གཞི་མང་པོ་ཡ་རྗེས་མ་རྗེས་མང་པོ་བཟོ་ཡ་རེད། ཆ་དང་ཡ་གི་རྗེས་ནས་རྨ་ཆུ་མི་བཟོ་ནས་རྨ་ཡེ་ཟེར། རྨ་ཡེ་ཟེར་ཡ་ཞིག་ཡོད་ཟེར། རེད་རེད་རེད། སྐད་ཤིག་དེ་མི་འདྲ་ས་དེ་ལ་དེ་ནས་ཡི་གེ་བྲི་འོང་དུས་དེ། དེ་ནས་ལ་ལ་གི་དེ་ལ་ཕྱིན་ཅི་ལོག་པ་བྲི་གི་འདུག་དེ་ལ་ཟ་ཟ་ཡི་གེ་གཅིག་བརྗེ་འོང་དུས་ཡང་དེ་ལ་ཕྱིན་ཅི་ལོག་པ་གཅིག་བརྗེ་གི་འདུག་རེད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 ། དཔེར་ན་ང་ཚོ་ཆུ་ལ་ཡི་གེ་འདྲ་ཡ་དེ་ན་འོང་ཡ་དེ་ནས་ཁྱོད་ཀྱི་དེ་བསམ་བློ་གཏོང་དགོས་རེད། ཡི་གེ་བྲི་འོང་དུས་ལ་གཞན་པ་གཅིག་གི་ད་ཕྱག་ཕྲེང་གི་མི་མ་ཡིན་པ་ཅིག་ཨ་ན་ཅིག་ཡ་རེད། ཡ་ཆ་ཅིག་ཡོད་ཅིག་བྲི་དགོས་འགྲོ་གི་རེད། ཕྱག་ཕྲེང་གི་སྐད་ནང་ལ་དེ་འདྲ་མིང་གཞི་ཅིག་བཞག་ཅིག་རེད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 ། དེ་འདྲ་གསུམ་དེ་ཆུ་གསུམ་དེ་ཧ་ལམ་འབབ་ས་དེ་བྱང་ནས་ལྷོ་ལ་བབས་འདུག་དེ་འདྲ་ཡིན་ཙང་ནི་ལུང་པ་ལ་འདྲ་ཡིན་ན་འདི་འདྲ་ལུང་པ་ཆེ་བ་དེ་ཆེན་པོ་འདྲ་དེ་གསུམ་འདྲ་ཆགས་འདུག་དཔེ་ཆ་བཞག་ན་ཕྱག་ཕྲེང་གི་ཆ་ཤོག་དྲུག་དང་ཕྲེང་ཤོག་བདུན་ཟེར་བཤད་སྲོལ་ཡོད་རེད། ཆ་ཤོག་དྲུག་གི་དཀྱིལ་ཁུག་དེ་གི་ས་ཆ་དེ་ལ་ ཆ་ཅི་ཡི་ཟེར་ཡི་གེ་ནང་ལ། ང་ཚོ་ཕ་ཡུལ་གྱི་ས་རྩེ་ཟེར། ས་རྩེ། ས་རྩེ་ཟེར་ན་ཕོ་ཡ་ད་སོག་གི་ཡ་སོག་དོ་ཀོ་ཡ་ད་ཙོག་གི་ཙི་ལ་ཡ་ཙི་ས་རྩེ་ཟེར། དཀྱིལ་འཁོར་ས་ཡི་དཀྱིལ་འཁོར་ས་རྩེ་ཟེར། ང་ཚོ་གི་རེད་ཤར་ཕྱོགས་ཀྱི་དཀྱིལ་འཁོར་གྱི་ལུང་པ་དེ་ཟེར་ན་ར་གྲོང་པ་དེ། དེ་ནས་དབུས་གཙང་དང་ཚང་མ་གིས་དེ་ནས་ང་ཚོ་གི་ཡི་གེ་དེ་བཀོད་འགྲོ་དུས་ས་ར་ཙ་ཙ་ནི་མི་ཙེ་བྲིས་ཤག་ས་རྩེ་ཟེར། ས་རྩེ་ཟེར་བྲིས། དེ་ནས་ཡང་ས་རྩེ་ཡིན་འདི་གཉིས་དེ་ལ་འགྲེལ་བཤད་རྒྱག་པ་རེད། དེ་ནས་དེ་འདྲ་ཡིན་དུས་གོ་ལོག་དྲག་ མ་གཞི་ཡིན་ན་ང་ཚོ་ཆ་འཕྲིན་ཡི་གེ་འདི་ཚོ་ཁྱད་ཆོས་འདི་འདྲ་ཞིག་ཡོད་ག་ང་ཚོས་དེ་ཟླ་གཉིས་པ་ཡིན་ས་རེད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 ། ང་ཚོས་དེ་ན་ཡ་དང་ཟ། དེ་ཡ་དང་ཟ་ཡིན། དེ་རྗེས་དེ་འདྲ་ཡི་ལུགས་སྲོལ་ཞིག་ཡོད། ང་ཚོས་ན་ཁྱོད་ཡིན་མི་ཡིན་ཟེར་མོ། ང་ཚོས་ཆ་འཕྲིན་སྐད་དེ་ན་ཚོ་ཟིན་མི་ཟིན་ཟེར། ཁྱོད་ལ་ཨེ་ཡོད་ཟེར་དེ་ཁྱོད་ལ་ཨེ་བཟོས་ཟེར། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལ་རྫོང་ཁག་18་ཡོད་པ་ལས་ཕྱག་ཕྲེང་རྫོང་ནི་དཀར་མཛེས་ཁུལ་གྱི་ལྷོ་རྒྱུད་དུ་ཆགས་པའི་གནམ་གཤིས་དྲོ་གྲང་མཉམ་ལ་ཐོན་ཁུངས་ཕུན་སུམ་ཚོགས་པའི་ས་ཆ་ཞིག་རེད། ཤམ་བྷ་ལ་ཕྱག་ཕྲེང་ནི་ཀྲུང་གོའི་བྱང་ཁོག་དཀར་པོའི་ཕ་ཡུལ་དང་ལག་ཤེས་རིག་གནས་ཀྱི་ཕ་ས། དམངས་ཁྲོད་རིག་གནས་ཀྱི་བང་མཛོད་ཅིག་ཀྱང་རེད། ཕྱག་ཕྲེང་གི་ཁང་པ་དང་ཆ་ལུགས་སྐད་ཡུལ་སྲོལ་གོམས་གཤིས་སོགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་དཀར་མཛེས་ཁུལ་ཕྱག་ཕྲེང་རྫོང་དུ་སོང་ནས་ཕྱག་ཕྲེང་གི་རིག་གནས་པ་ཟླ་བ་དང་སྟོབས་ལྡན་གཉིས་དང་མཉམ་དུ་ཤམ་བྷ་ལ་ཕྱག་ཕྲེང་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་ནས་གསན་གཟིགས་གནང་བར་དགའ་བསུ་ཞུ། ད་ས་ཆ་30་གི་ནང་ནས་ཡ་དེ་ཟ་གི་འདི། ཡ་དེ་ཟ་གི་ཡང་འདི། བས་ཟེར་བཟང་བས་ན་ཟེར་གི། བཟང་བས་ཟེར་གི། ང་ཚོ་དེ་དེ་འདྲ་མང་པོ་ཡོད་དོ། མིང་གཞི་རྒྱུད་ན་ཟེར་ན་འདྲ། ང་ཚོ་དེ་ལ་དེ་ཡ་ལ་བསྒྱུར། ང་ཚོ་ཟེར་ན་ལ་ཟེར་མ་རེད། ཡ་ཟེར། ཡ། ཡ་ལ། དེ་ང་ཚོ་ལུག་ལ་ཞེས་ལུག་ག་ལུག་ང་ཚོ་ཡུག་ཟེར། ཡ་ཞེས་ཡུག་ག་ཡུག་དེ་ན་མིང་གཞི་རྒྱུད་ན་རྒྱུད་འདི་འདྲ། དེ་མིན་ན་ང་ཚོས་ག་ར་ད་གྲ་གི་གྲི། མི་སེ་ཞ་གྲི། གྲི་ལ་ག་ཡ་ད་ཇ་གི་གུ་ཇི། ཉི། མ་ཡ་ད་ཉ་གི་གུ་ཉི། དེ་ན་དེ་ཚ་མེ་ཟེར་ལོ། མ་ནི་མ་མེ། མེ་འབར། ང་ཚོ་ཡིན་ན་ཉ། མ་ཡ་ད་ཉ་ནི་མ་ཉེ། ཉེ་ཟེར། འོ་ཡ། དེ་ན་ཡི། ཉེ་འབར་ཟེར། འབར་ཟེར། འབར་ཟེར། ཉེ་པད། ཉེ་པད། དཔེ་བཞག་ན་མེ་ཏོག་ཟེར་ན་མེ་རོ་ཟེར། མེ་རོ། རྟ་ལ་རག་འདྲ། རྟ་དང་ཅི་ར་གཉིས། ང་ཚ་དཀར་མཛེས་ལ་མེ་ཏོག་ལ་མེ་ཧྲུ་ན་ཟེར་ད། འོ་རོ་ཟེར་མོ། འོ་ཐོག་ལ་འོ་རོ་ཟེར་ཡང་འོ་རོ། ཐག་ལ་རྗེ། མོ་མོ་རྗེ་བཞག་གི་འདུག་དེ་འདྲ་ཁ་ཤས་ཅིག་དེ་པ་ཅིག་ཤེས་ཀྱི་ནི་དེ་ནི། ཆ་འཕྲིན་བ་གི་ནི་ཕ་ཅེ་ལོག་པ་ལ་ཡོག་པ་རེད་ཚ་གི་ར། ཡོག་པ་ཡོག་ཡོག་རེད་ཡོག་ཡོག་ང་ཚོ་དེ་མཁས་དབང་མང་པོས་ཟེར་གྱི་ཡིན་ན་ཆ་འཕྲིན་སྐད་དེ་ཟླ་གཉིས་པ་ཡིན་ངོ་མ་རེད་ཟེར་ད། རེད་རེད་རེད། དཔེར་ན་ང་ཚོས་དེ་གྲངས་ཀ་བརྩི་དགོས་ལ་རེད། ང་ཚོས་ད་བོད་ཡིག་སྤྱིར་བཏང་ན་ཡིན་ན། 22 33 44 95 དེ་འདྲ་ཟེར། རེད་རེད་རེད། ད་ང་ཚོའི་ཆ་འཕྲིན་གྱི་མི་རྒན་ཚོ་བརྩི་དུས་ཚང་མ་དེ་རྩ་ཡིན། 21 32 42 41 51 ཚང་མ་རྩ་མ་གཏོགས་ང་ཚོའི་77 88 དེ་འདྲ་བརྩི་བའི་ལུགས་སྲོལ་ཡོད་མ་རེད་ང་ཚོ་ལ། སྐད་ས་ཆའི་སྔོན་གྱི་དེ་ན་ད་རུང་མང་པོ་ལྷག་ཡོད་ས་ར། རེད་རེད་རེད་རེད། དེ་རེད་དེ་རེད། ད་རེས་ད་རུང་ང་ཚོ་ལ་ཕྱག་ཕྲེང་ལྷ་ས་རེད་སྣང་བ་འདྲ་ཅིག་རེད། ཟླ་བ་མི་ཟེར་ནས་ཟླ་བ་ན་ཟེར་དུས་གོ། དེ་འདི་དེ་ས་ཆེན་འདས་འོང་དེ་ལ། ས་ཆེན་ནས་ཀོ་ཀོ་ཀོ་ངོ་ཟེར། ང་ཚོ་རྗེས་འཇུག་དེར་ཨ་སྒྲ་ཡོད་པའི་ཨ་ཡོད་པའི་ཚུལ་རེད་མོ། བོད་ཤེས་ཀྱི་རེད་རེད་རེད། ཀ་ཁ་ཟེར། ང་ཚོ་གི་ཨ་ན་རོ་འོ་གི་སྒྲ་ནི་ཕྱིན་འདུག་ཀོ། ང་ཚོ་ཆུང་དུས་ནས་དེ་ཀོ་ཀོ་ཀོ་གྲྭ་པ་ཚོ་ཡོད་དེ། ང་ཚོ་ཆུང་དུས་ན་གྲྭ་པ་ཚོ་ཡོད་དེ། དཔེ་ཆ་ནི་དཔེ་ཆ་ནི་དེ་ང་ཚོ་ཡིན་ན་ཁོ་ཚོ་དེ་ན་ནི་རྒྱ་གར་སྐད་དུ། རྒྱ་གར་སྐད་དུ་གང་ཡིན་ས་ནི་རྒྱ་གར་སྐད་དུ། རྒྱ་གར་སྐད་དུ་སོང་ནས་རྒྱ་གར་སྐད་དུ། རེད་རེད་རེད། གང་ཡིན་ན་སང་ཆུང་དུས་ནས་གང་ཡིན་ན་ཧ་གོ་མ་རུང་། དེ་ཡི་གེ་ན་ད་དེ་རྒྱ་གར་སྐད་དུ་ཟེར། ང་ཚོ་དེ་ཡིན་ན་ཡང་གི་འདི་ལ་ཡ་ས་ཅིག་ཏུ་འདུག་ཕྱག་ཕྲེང་བ་རང་གི་ད་འདི་ལ་རིག་གནས་དུ་ཉམས་འགྲོ་ཞིག་འདུག་སེམས་ཕངས་པོ་ཅིག་རེད། ཕྱག་ཕྲེང་རང་གི་འདོན་སྟངས་ཅིག་ཡོད། བོད་ཡིག་འདོན་སྟངས་དེ་དང་སྐད་གཉིས་པ་གཅིག་པ་འགྲོ་ཞིག་འདུག་རེད་རེད་རེད། སྔོན་མ་ང་ལ་ཉམས་མྱོང་ཅིག་ཡོད། ང་ཚོ་སྤུན་ཀྱག་ཅིག་ཡོད། དེ་གིས་སྒྲུང་གྲོགས་མི་ཤེས་འདི་རེད། སྒྲུང་ཡིག་འདོན་འདི་རེད་གོ། ཁྱི་རྒན་རེད་ཨ་ཡུ། དེ་སྒྲུང་ཡིག་འདོན་འདི་དེ་ཁོ་སྒྲུང་འདོན་འོང་དུས་མི་མང་པོ་ཉན་རེད་གོ་གོ་ལ་རེད། དེ་ང་གི་ལ་བོད་ཡིག་ཏིག་ཙི་ཅིག་ཤེས་མདོག་མདོག་རེད་ཨ། དེ་ནི་ང་ལ་ཅིག་འདོན་རོགས་ཟེར་རེད། ང་འདོན་འོང་དུས་དེ་ནི་ཡི་གེ་གཅིག་པ་འདོན། ད་རུང་ཡི་གེ་ནི་འགྲེལ་བཤད་རྒྱག་ང་རང་མགོ་ན་དགོས་ལེ་ཚོ་ཁོ་རང་ཚོ་མི་དགོས་ལེ་རེད་བཟོ་འདུག་དོ། རེད་རེད། ཁོ་ཚོ་ཅི་དེ་གི་ག་འདྲ་རེད་ཟེར། ངས་རྗེས་ནས་ག་ལེ་བལྟ་འདི་དེ་ཁོ་གི་ད་གོ་བཞག་ཅི་དེ་ཅི་རེད་བལྟ་འདི་དེ། ཁོ་མ་བོད་ཡིག་མ་འདོན་འོང་དུས་ཕྱག་ཕྲེང་གི་སྐད་གཅིག་པ་ནི་འདོན། སྐད་དང་ཡི་གེ་གཅིག་པ་རེད། སྐད་དང་ཡི་གེ། རེད་རེད་རེད་རེད། ད་ང་ཚོ་ས་གནས་གཅིག་ས་ཆ་ད་དེ་དེ་གི་སྒྲ་གདངས་གི་གནད་འགག་ཁ་ཤས་ཀྱི་ཧ་གོ་ཤེས་ན་ང་ཚོ་ལ་ཨོ་དེ་ནི་ལྷས་ས་དེ་ཕྱག་ཕྲེང་སྐད་གོ་རྒྱུ་ལ་ཕན་ཐོགས་ཆེན་པོ་འདུག་རེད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 ། ས་ཆ་དེ་གི་ང་གི་ལུང་པ་གཅིག་གི་ལོ་རྒྱུས་ཡིན་ན་འདྲ་ཞིག་ཡིན་ན་སྐད་ཟེར་གྱི་དེ་གཙོ་བོ་གཅིག་རེད་འདུག་བསམ། རེད་རེད་རེད། དེ་རེད། དེ་ཉིན་བཤད་པ་ཡིན་ན་ཡང་ས་ཆ་དེ་ལ་གྱི་དམངས་ཁྲོད་རིག་གནས་ལ་སོགས་པ་དང་དེ་འདྲ་མང་པོ་ཡོད་ད་དེ་རེད། རེད་རེད་རེད། ཨ་དགེ་ལགས་ཀྱི་ལོ་མང་པོ་ལ་ཕྱག་ཕྲེང་གི་དེ་དམངས་ཁྲོད་རིག་གནས་དེ་ལ་ཞིབ་འཇུག་དང་ལས་ཀ་ལས་པའི་སྐབས་སུ་ཁྱོད་ད་ཚང་ཕྱག་ཕྲེང་ལ་ད་ངམ་ཆོག་ཡ་ཟེར་དགོས་ར། དམངས་ཁྲོད་ཀྱི་རིག་གནས་ཁྱད་ཆོས་ཡོད་མཁན་ཅི་ན་ཅི་ན་འདྲ་ཡོད། ཕྱག་ཕྲེང་ལ་དེ་དམངས་ཁྲོད་རིག་གནས་ཕུན་སུམ་ཚོགས་པ་ཡོད་ལ་རེད། ལགས་སོ། དེ་ནས་ན་ང་ཚོའི་ ལག་རྩལ། ཤེས་བྱ་ལ་ལག་རྩལ་དང་། ལག་རྩལ་དེ་མིན་པ་ང་ཚོ་ཡི་དེ་འདྲ་ཡིན་ན་གཟུགས་མེད་ཀྱི་ཤུལ་བཞག་རིག་གནས། གཟུགས་མེད་ཤུལ་བཞག་དེ་འདྲ་མང་པོ་ཡོད། ལགས་སོ། དེ་ན་ང་ཚོའི་རི་མོ་འབྲི་མཁན། རི་མོ་འབྲི་མཁན་ང་ཚོ་ན་གཙོ་བོ་ང་རང་གི་ལྟ་ཚུལ་འདྲ་ཡིན་ན། ཕྱག་ཕྲེང་ལ་འདི་འདྲ་རིག་གནས་ཕུན་སུམ་ཚོགས་པ་ཡོད་པའི་རྒྱུ་མཚན་དེ་ནི་ང་ཚོའི་བོད་ཁང་དཀར་པོ་འདི། ཇོ་ཁང་དཀར་པོ་འདི་ལས་དུས་ང་ཚོ་ལ་དེ་རྨང་གཞི་ནས་བདུད་རྩི་མཁན་ཡོད་རེད་མོ། གྱང་དང་དེ་གྱང་མཁན་ཡོད་རེད་ང་ཚོ་ལ། རེད་རེད་རེད། དེ་ཀའོ་དེ་ཀའོ་སུ་མཁན། ཤིང་བཟོ། ང་ཚོ་ཀའོ་སུ་དེ་ལ་ཀོ་རྒྱག་མཁན། དེ་ལ་ཚོན་འབྲི་མཁན། ལྷ་བྱ་མཁན། ཚང་མ་དེ་ང་ཚོའི་ལྡེབས་རིས་འབྲི་མཁན་འདི་ཚོ་ཚང་མ་དེ་ང་ཚོ་བོད་ཁང་དཀར་པོ་ལ་འདི་འདྲ་ཡི་དགོས་པ་ཡོད་དུས། ཨ་ནི་མཁས་པ་ཚོ་ང་ཚོའི་འདི་ལ་དམངས་ཁྲོད་ལ་འདི་འདྲ་ཡི་ལག་ཤེས་ཡོད་པ་དེ། དེང་དུས་གྱང་ཁང་དཀར་པོ་དེ་རང་གི་གྱང་གདོང་འདི་ལས་ཀྱི་དེ་ལ་དགོས་པ་ཆེ་པོ་ཡོད་ས། རེད་རེད། དེ་ནང་ནས་ད་ག་སེ་བི་ལ་ས་གི་ལས་ཚ་དེ་ཡིན་ན་ནི་དེ་ནས་གྱང་རྡུང་མཁན་ཚོ་ལས་ཀ་ཤོར་འགྲོ་ར། རེད་རེད། དེ་ནང་ཤིང་བཟོ་ཚོ་ལས་ཀ་ཤོར་འགྲོ་ར། རེད། དེ་ཡིན་ཕྱག་ཕྲེང་ནི་དེ་ན་ཡོད་ཀྱི་དེ་གྱང་ཁང་དཀར་པོ་དེ་གི་རིག་གནས་མང་པོ་ཅིག་རེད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 ། སྲུང་སྐྱོབ་ཐེབས་ཡོད་ས་ར། ཤ་མི་ཁ་བཏགས་ནང་ལ་ང་ཚོ་ལྟ་འདུག་དེ་མང་པོ་རིག་ཤིན་འདུག་ཨ། བོད་པ་མང་པོ་ཅིག་གིས་རང་གི་རིག་གནས་ད་རང་གི་ལག་ཤེས་དེ་ལ་བརྟེན་ནས་འཚོ་བ་བྱེད་མཁན་མང་པོ་འདུག་ཨ། རེད་རེད། དེ་སོགས་ཀྱི་ག་རེ་ཟེར་ན་ལག་ཤེས་ལ་བརྟེན་ནས་འཚོ་བ་བྱེད་རྒྱུ་མ་ཚད་པ། ལག་ཤེས་དེ་ལ་བརྟེན་ནས་ད་འཚོ་བ་བྱེད་རྒྱུ་ཡོང་སྒོ་དེ་བཙལ་ནས་དེ་ནས་རིག་གནས་རྒྱུན་འཛིན་བྱེད་འགྲོ་བཞིན་འདུག་རེད། དེ་འདྲ་ཡིན་ན། ཕྱག་ཕྲེང་ལ་དེ་འདྲ་དེ་ཧ་ཅང་མི་མང་པོ་རེད། ཕྱི་ལོགས་ནས་སྤྱིར་བཏང་ལག་རྩལ་པ་གླ་དགོས་ཤེས་མི་འདུག་དེ་རེད། རང་ཉིད་ནས་འདྲ་ན་ཁོ་ནས་ཤེས་ཐུབ་ཤེས་འདུག་ལག་ཤེས་པ་དེ་འདྲ་མང་པོ། བོད་ཁང་དཀར་པོ་ཚང་མ་དེ་དམངས་ཁྲོད་ཚང་མ་དེ་འདི་འདྲ་གྱང་ཁང་དཀར་པོ་ཡིན་གོ། རེད་རེད་རེད། དེ་འདྲ་ཡིན་དུས་གསར་བཟོ་བྱས་དེ་འདྲ་ཡང་ན་ང་ཚོས་ལག་ཤེས་པ་ཚང་མ་ལ་ཁོ་ལ་བེད་སྤྱོད་གཏོང་ཡུལ་དེ་ཐོང་ར་དེ་འདྲ་ཡོད་ས་རེད། རེད་རེད་རེད། དེ་ལག་ཤེས་ཀྱི་ཕ་ཡུལ་གཅིག་ལག་རྩལ་གྱི་ཕ་ཡུལ་རེད། ལག་ཤེས་པ་དང་ད་རུང་དམངས་ཁྲོད་ཀྱི་རིག་གནས་སྒྱུ་རྩལ་དེ་ཚོ་ལ་ཕྱག་ཕྲེང་ལ་ཕུན་སུམ་ཚོགས་པ་ཡོད་རྒྱུ། ཡོད་རེད། ང་ཚོ་ཡི་བྲོ་འཁྲབ་རྒྱུ་ན་འདྲ། གླུ་ལེན་རྒྱུ། གཡང་འབོད་རྒྱུ་ན་འདྲ། ལ་གཞས། ལ་གླུ། དེ་མི་འདྲ་བའི་རིག་གནས་ཕུན་སུམ་ཚོགས་པ་ སེམས་ཁམས་ཀྱི་རིག་གནས་ཕུན་སུམ་ཚོགས་པོ་ཡོད་རེད། དེ་མིན་ལག་ཤེས་ཀྱི་སྐོར་ལ་སྔོན་མ་དེ་འདྲ་བཤད་སྲོལ་འདུག་ཕྱག་ཕྲེང་ལ་མ་རྩ་ལག་ཤེས་པ་ལ་ཁྱིམ་ཚང་གི་རྒྱུད་པ་ནང་ལ་བླ་རྒྱུད་ཟེར་གྱི་འདྲ་འདྲ། ཆོས་རྒྱུད་ཟེར་གྱི་འདྲ་འདྲ། དེ་ནས་ཤེས་པ་གི་རྒྱུད་པ་ཟེར་ན་རེད། ཤེས་པོ་ཟླ་བོ་རེད་ཟེར། ཤེས་པོ་ཚང་གི་དུད་ཚང་རེད་ཟེར། ཆེན་མོ་ཟེར་རེད། དེ་ནས་མི་སེར་དཀྱུས་མ་དེ་འདྲ་གཙོ་བོ་དེ། རེད་རེད། ཤེས་པ་ཟླ་བོ་དེ་ལ་ཡག་པོ་ཟེར་རེད། རེད་རེད་རེད། དེ་ནས་སྔོན་མ་ཡིན་དེ་ལུང་པ་ནང་ལ་འདྲ་ཡོད་ཤོག་ཟེར། ད་རུང་ཕྱག་ཕྲེང་གི་ལུང་པ་ནང་ལ། ད་ཅི་ཟེར་དགོས་རེད། མི་གཅིག་གིས་ལག་ཤེས་མང་པོ་ཤེས་མཁན་དེ་འདྲ་ཧ་ཅང་མང་པོ་རེད་ཟེར་གི། ཤིང་བཟོ་ཤེས་མཁན། མགར་བཟོ་ཤེས་མཁན། བྲིས་སྐུ་ལ་ཤེས་མཁན་དེ་འདྲ་མང་པོ་ཡོད་ད་ཟེར། གནའ་སྔོན་མ་ཡིན་ན་ཕྱག་ཕྲེང་ནང་སྐད་གྲགས་ཆེ་ཤོས་ཀྱི་ཞོལ་གསུམ་ལྷ་ལག་ཟེར་གྱི་བྱུང་མྱོང་ཟེར། མི་ལྟ་ས་དེ་མདོག་ངན་པ་ཞིག་ཡོད་ཤོག་ཟེར། སྦྱོང་བརྡར་གྱི་ལུང་པ་ནང་ན། གདུང་གསུམ་གྱི་སྦྱོང་བརྡར་གྱི་ལུང་པ་ནང་དེ་འདྲ་ཞིག་བྱུང་མྱོང་ཟེར། ཞོལ་གསུམ་ལྷ་ལག་ཟེར་ནས། ལྟ་ས་དེ་མདོག་ངན་པ་ཞོལ་གསུམ་འདྲ་འདྲ་ཅིག་ཞོལ་གསུམ་ཟེར་ནས། ཞོལ་གསུམ་ཟེར་དུད་འགྲོ་རེད། དུད་འགྲོ་རེད། དུད་འགྲོ་འདྲ་ཅིག་ལག་པ་དང་ལྷ་ཡི་ལག་པ་འདྲ་འདྲ་ཅིག་ཡོད་ཟེར། དེ་གི་དེ་འདྲ་དེ་ནས་འགོ་བཙུགས་ནས་བཟུང་དེ་མི་གཅིག་གིས་དེ་ནས་ལག་ཤེས་མང་པོ་ཤེས་ཡ་དེ་གི་ལུགས་སྲོལ་སྤྲང་པོ་ལྟ་བུ་རེད་ཟེར། ཁྱེད་རང་ཕྱག་ཕྲེང་གི་ཡང་ཆ་ལུགས་དེ་ཚོ་ལ་ཡང་ཁྱད་ཆོས་ཡོད་ས་རེད་ཨ་གི། རེད། ཕྱག་ཕྲེང་གི་ཕོ་རྒོད་ཡིན་ན་དེ་ཁམས་པ་དང་ཕལ་ཆེར་འདྲ་ས་འགི། རེད། དེ་མོ་རྒོད་ཡིན་ན་ང་ཚོ་ལ་ཁྲུ་ཆེ་མི་འདྲ་བ་དེ་འདྲ་ཡོད། ཁྲུ་ཆེ་ཟེར་བ་དེ་རས་གོས་ཟེར་བ་སུ་བཟང་མོ་ཟེར་ན་སུ་རྒྱ་ཡོད་ལ་རེད། ང་ཚོ་ཡོད། ཕྱག་ཕྲེང་སུ་མོ་རྒྱ་ཡོད་གི། སུ་རྒྱ་ཡོད་གི། སུ་བཟང་མོ་ཟེར་ལ་ང་ཚོ། དེ་ན་དེང་སང་གི་བཤད་པ་ཡིན་ན་དེ་ལ་ང་ཚོའི་བོད་ཀྱི་གོས་རྒྱན་གྱི་ཁྱད་ཆོས་ཡོད་པ་མ་ཟད་ལྡན་པ་མ་ཟད་དེ་མིན་པ་འཇང་དང་ང་ཚོའི་རྒྱ་ཡི་དེ་འདྲ་ཡི་ཁྱད་ཆོས་ཡོད་ལྡན་ཟེར་ལ་རེད། བཤད་སྲོལ་མི་འདྲ་བ་མང་པོ་ཡོད་ལ་རེད། རེད་རེད། ང་ཚོ་ལ་ནི་ བྲང་ཁ་ལ། བྲང་རྒྱན། དེ་མིན་པ་གོས་རྒྱན་མི་འདྲ་བ་དེ་དང་མཐུན་པ་ང་ཚོ་ཡི་དེ་མགོ་ལོག་ཡང་འདྲ་མ་རེད། སྐྲ་ལྡེ་བཟོ་གི་ལ་རེད། ང་ཚོས་གནའ་སྔ་མ་ཡིན་ན་བུ་མོ་ཚོ་ཡི་སྐྲ་ལྡེ་བཟོ། དེ་ལ་སྤོས་ཤེལ་ལྟ། སྤོས་ཤེལ་ལྟ། རེད། ང་ཚོ་ལ་ཆུང་ཆུང་ཚེ་རིག་མྱོང་། ད་སོང་ལྟ་མཁན་ཞེ་དྲག་མི་འདུག་རེད། རེད། ད་དེང་སང་ཕལ་ཆེར་ལས་ཐུབ་ས་མིན་གི། ངོ་མ་རེད། ཕྱག་ཕྲེང་ས་སླེབས་ས་དེ་གློ་བུར་དུ་ཅིག་མི་འདྲ་འདུག་ག་འདི་ལུང་པ་གཅིག་བརྒལ་ཚར་རེད། ལི་ཐང་ནས་ཚིག་ལ་འབའ་ཐང་ནས་ཚིག་ཨ་ན་ངོ་ས་དེ་འདི་ན་ཁང་པ་དེ་ཅིག་གཞན་པ་ཅིག་རེད་འདུག་ཨ། ཡང་དེ་ནས་ཚིག་གཅིག་བརྒལ་ཚར་རེད། འདི་ན་མི་གི་ཆ་ལུགས་དེ་ཡང་མི་འདྲ་གི་ཅིག་རེད། རེད་རེད་རེད། ཕྱག་ཕྲེང་བཤད་ན་ད་ས་བབ་དམའ་ས་ར། ས་བབ་དམའ་རེད། འབྲུ་རིགས་སྣ་ལྔ་དང་ཤིང་ཏོག་མང་པོ་བཤད་ས་དེ་འདྲ་ཡིན་ས་ར། ང་ཚོ་སྐབས་སུ་ནི་ཨོ་ཕྱག་ཕྲེང་གི་ཀུ་ཤུ་རེད་ཟེར་དུས་ད་ང་ཚོ་ཤིང་ཏོག་ཀུ་ཤུ་ཟེར་རེད་ད། རེད་རེད་རེད། རྒྱ་སྐད་ཀྱི་ཕིང་གོ་ཟེར་གྱི་ང་ཚོ་གང་ཟེར་ནི་ཀུ་ཤུ་ཟེར། ཕྱག་ཕྲེང་ཀུ་ཤུ་དང་འབའ་ཀུ་ཤུ་ཟེར་སྐད་གྲགས་གྲོང་ཡར་དེ་འདྲའི་གི་རིགས་ལའང་མང་པོ་ཡོད་ས་ཡིན་ས་ར། ཤིང་ཏོག་གི་རིགས་མང་པོ་རེད་གི། ལགས་སོ། མ་ཚད་འདི་ས་ཁ་དམའ་རེད་ཨ། ས་ཁ་དམའ་ལས་མ་ཚད་ས་ཁ་ད་ལྟ་ག་ཚད་ཡོད་ན། ང་ཚོ་འདུག་ས་དེ་ས་ཁ་ག་ཚད་ཡོད། ང་ཚོ་འདི་འདུག་ས་དེ་2600ཙམ། 2600ན། 600ཙམ། 600ཙམ། དེ་ཙམ་ཅིག་ཡོད་ཀྱི་མ་རེད་རེད། ཡ། དེ་ནས་ངས་ཁ་ཉིན་རགས་རྩིས་ཅིག་བརྒྱབ་པ་ཡིན། རགས་རྩིས་བརྒྱབ་ངས་དེ་ནས་ང་ཚོ་ཤང་ཁྲིན་གྱི་ལོ་རྒྱུས་མང་པོ་ཅིག་ཀློག་ནས་ད་ལྟ་སྲིད་གཞུང་གིས་བསྒྲིགས་བཞག་ཅིག་དེ་ནས་ང་ཚོ་ལ་ཞིང་ཁ་ཡིན་ན་མུའུ་30000་ལྷག་ཙམ་འདུག 30000་ལྷག་ཙམ་ཅིག་འདུག་མི་གྲངས་30000་ཙམ་དེ་ལ་མི་རེ་རེ་ལ་ཧ་ལམ་མུའུ་རེ་རེ་ཙམ་འདུག་ད་དེའི་ནང་ལ་ལོ་གཅིག་ལ་ཐོག་གཉིས་ཡོད་མཁན་དེ་ད་མུའུ་ཟེར་ན་མུའུ་5000་ཙམ་འདུག་མུའུ་5000་རྫོང་ཁག་གཅིག་ནང་ལ། དེ་ནས་ལོ་གཅིག་ལ་ཐོག་གཅིག་མི་ཚེ་མེད་མཁན་དེ་20000་ཙམ་རེད། དེ་ནས་ལོ་གཉིས་ལ་ཐོག་གསུམ་ཡོད་མཁན་ལ་འདུག་ཨོ་རེད་རེད། ལོ་གཉིས་ལ་ཐོག་ལན་གསུམ། 1000་ཙམ་ཞིག་ནས་དེ་འདྲ་ཡིན་ན་མུའུ་30000་ཙམ་འདུག་དེ་ནས་འབྲུ་རིགས། ས་གནས་འདི་རང་ལ་ད་ང་ཅིག་གི་འབྲུ་རིགས་ཀྱི་རིགས་དང་ཤིང་ཏོག་གི་རིགས་ཅི་འདྲ་ཅི་འདྲ་ཐོག་ད་གི། འབྲུ་རིགས་ནས་ན་བོད་ཀྱི་སྤྱི་དང་འདྲ་བ་ལ་རེད། གྲོ་དང་ནས་དེ་གཏན་འཁེལ་རེད་གོ། དེ་ནས་སོ་བ་ཡོད་རེད། དེ་ནས་བྲ་བོ་དཀར་ནག་ཡོད་རེད། བྲ་བོ་དཀར་ནག་ཡོད་རེད། ཁྲིས་ཟེར་ཡོད་རེད། ཙི་ཙི་ཟེར་ཡོད་རེད། འབྲུ་རིགས་ང་རང་གི་བཤད་རྒྱུ་བདུན་བརྒྱད་ཅིག་ཡོད། ད་རུང་ང་རྒན་རབས་ཚོ་ང་ཚོ་མི་བཤད་རྒྱུ་རྒན་རབས་ཚོ་བཤད་རྒྱུ་མང་པོ་ཡོད་ཀྱི་རེད། རེད་རེད་རེད། ད་སོང་འགྱུར་བ་ཆེན་པོ་རེད། རིག་གནས་ཧ་ཅང་འགྱུར་ལྡོག་ཆེན་པོ་རེད། བཟའ་བཏུང་ལོངས་སྤྱོད་ཚང་མ་འགྱུར་ལྡོག་ཆེན་པོ་རེད་ཨ། དེ་ནས་ཤིང་ཏོག་གི་རིགས་ལ་དེ་འདྲ་མང་པོ་རེད། རྩི་ཤིང་རྐྱང་རྐྱང་དེ་གི་རིགས་དེ་ངས་ཁ་ཉིན་ལོ་རྒྱུས་ནང་གི་ཚད་པ་ཡིན། 160་ཁ་ལྷག་ཡོད་རེད། རྩི་ཤིང་གི་རིགས། ཤང་ཁྲི་རང་ལ་རྩི་ཤིང་འདྲ་མི་འདྲ་གི། རྩི་ཤིང་འདྲ་མི་འདྲ། ཡིན་གྱི་རེད། དཔེར་ན་ང་ཚོ་འདི་ན་སླེབས་འོ་དེ་ཙན་དན་གི་ཤིང་། རེད། ཙན་དན་ཡོད་རེད་གོ། ང་ཚོ་གྲོགས་པོ་གི་དེ་ན་ཤང་ཁྲི་ནས་ཙན་དན་གི་ཤིང་དེ་ལ་པར་རྒྱག་ནས་བསྐུར་འདུག་ཨ། དེ་ཧ་ལས་པ་ཡག་པོ་ཙན་དན་གི་ཤིང་ནི་ཡོད་རེད། དེ་ནས་ཁྲིན་ཤིང་ང་ཚོ་བོ་དྷི་གི་ཤིང་ནི་ཡག་པོ་འདུག་ཨ། ཁང་པ་གི་རྒྱ་སྒོའི་གཡས་གཡོན་གཉིས་ལ་ཙན་དན་བཙུགས་གཅིག་གི་ལུགས་སྲོལ་ཡོད་རེད་གི། དེ་ནས་ཙན་དན་དེ་བཙུགས། ཙན་དན་དེ་བཙུགས་ཚར་ནས་བཟུང་ཙན་དན་ཆེན་མོ་རེད་འོ་དེ་ལུང་པ་གཅིག་ནང་གི་མཆོད་ཁང་གི་དེ་ནས་སྤོས་སྤར་ས་དེ་ཙན་དན་དེ་ནས་ལུང་དེ། ཙན་དན་ཆུང་ཆུང་དུམ་བུ་དུམ་བུ་སྤྲད་འོང་ནས་ཨ་རེད། རེད་རེད། དེ་ནི་སྣང་ས་འགྲོ་ཆོག་རེད། དེ་མ་ཡིན་ན་དེ་ཙན་དན་འོག་ལ་འགྲོ་ནས་ཤུག་འབྲུ་འཐུ་ས་འགྲོ་ནས། རེད་རེད་རེད། འབྲུ་ཡོད་རེད་མ། དེ་ཡ་དེ་དེ་ནི་ཡང་མེད་ན་ཡ་པ་ནས་དེ་ནི་མཆོད་པ་མེད་ཀྱི་དེ་འདྲ་ལུགས་སྲོལ་ཡོད། རེད་རེད་རེད། ད་ང་ཚོ་རང་རང་སོ་སོ་གི་ཕ་ཡུལ་ཟེར་གོ་དེ་ལ་ད་ཁྱད་མཚར་ཙི་ར་རེད། རེད་རེད། ང་ཚོ་རང་རང་སོ་སོ་ད་ཁྱོད་ཚོ་གཉིས་ལྟ་དེ་ཨ་ཨོ་ཤང་ཁྲི་དེ་ཤམ་བྷ་ལ་ཡིན། དག་པའི་ཞིང་ཁམས་ཡིན་དྲན་གྱི་རེད་རེད། རེད་རེད། རྒན་གྱི་ཁྱེད་རང་གི་སེམས་ནང་གི་ཤང་ཁྲི་དེ་ག་ནས་འདྲ་གི་འདུག་ཤང་ཁྲི་ལས་ཤེས་ཀྱི་མིང་གི་སོ་སོ་རེད་ཨང་། རེད་རེད། ཤ་ཕྲེང་ང་ཚོ་ཡིན་ན་ཤ་ཕྲེང་ཟེར་བ་དེ་བྱང་ཕྱོགས་ཤམ་བྷ་ལ་དང་འདྲ་ཟེར། ཤ་ཕྲེང་དག་པའི་ཞིང་ཁམས་དེ་འདྲ་བཤད་སྲོལ་ཡོད། ང་ཚོའི་མི་རྒན་ཚོ་ཡི་སྨོན་ལམ་བཏབ་དུས་ཡང་ཕྱི་རྗེས་མ་ཡང་དེ་ཤ་ཕྲེང་དག་པའི་ཞིང་ཁམས་བྱང་ཕྱོགས་ཤམ་བྷ་ལ་ན་སྐྱེས་པ། དེ་མིན་ཤ་ཕྲེང་དག་པའི་ཞིང་ཁམས་ན་སྐྱེ་རོགས་ཟེར་ནས་དེ་འདྲ་ཡི་སྨོན་ལམ་རྒྱག་རྒྱུའི་ལུགས་སྲོལ་ཡང་ཡོད་ཟེར་དེ་འདྲ་བཤད་སྲོལ་ཡོད་ང་ཚོ་ལ། རེད་རེད་རེད་རེད། ང་ཚོ་རང་ཨ་འདྲ་ཅིག་ཡོད་རེད། ཡོང་དགོས་སུ་ངའི་ཡིག་ཆ་ཁ་ཤས་ནི་དེ་འདྲ་རེད་ཤོག་ཤ་ཕྲེང་གི་མི་གི་རྒྱུན་གཏན་ཡིན་དེ་ཁོ་རང་ཚོ་གི་གདེང་འཇོག་འདྲ་དེ་འདྲ་ཟེར་རེད་ཟེར་རེད། ཆོས་བརྒྱུད་དེ་སེང་གེའི་གཡུ་རལ་ནང་བཞིན། དེ་ནས་ཤུགས་བརྒྱུད་དེ་ཀླུ་ཡི་བང་མཛོད་ནང་བཞིན་དང་། དཔའ་བརྒྱུད་དེ་དེ་ནས་སྟག་མོ་ཡི་མཆེ་བ་ནང་བཞིན་ཟེར་དེ་འདྲ་བཤད་སྲོལ་ཡང་ཡོད་རེད་ཟེར། མ་རྩ་འདི་ལུང་པ་འདི་ཁ་ཤས་ཟེར་གྱི་ཡིན་ན་ནི་ཨོ་རྒྱན་རིན་པོ་ཆེ་གིས་གཏེར་བཏོན་པ་རེད་ཟེར་ཞུ་ཡོད་རེད། དང་པོ་དེ་འགྲོ་བ་མི་གིས་འདི་ལུང་པ་དེ་མི་རྙེད་ནས་ད་ལྟ་ཡང་བཤད་རྒྱུ་ཅིག་རེད་རེད། རེད་རེད་རེད། ད་འགྲོ་བ་མི་གིས་འདི་ས་ཆ་དེ་མ་རྙེད་དེ་དེ་ནས་ཨོ་རྒྱན་རིན་པོ་ཆེ་གིས་དེ་ནས་ཁོ་རང་གི་སྒམ་པོ་གནས་ནས་ཕེབས་འོ་དེ་དེ་ནས་ཁྲི་སྲོང་ལྡེ་བཙན་ལ་བློ་ཕུལ་ནས་དེ་ངས་ཨ་ན་ལ་གཏེར་ཅིག་བཏོན་ཡོད་ཟེར་ནས་ལུང་པ་སྐྱིད་པོ་ཞིག་པོ་ཅིག་ཡོད་ཟེར། དེ་ནས་འདི་ནང་ལ་དེ་ནས་དབུས་ཕྱོགས་ནས་དབུས་གཙང་གི་ཕྱོགས་ནས་དེ་ནས་མི་རིགས་བཟང་པོ་སྟོབས་ཆེན་པོ་དཔའ་ཆེན་པོ། དེ་འདྲ་གཏོང་ཤོག་ཟེར་ནས་ཤ་ཕྲེང་ལུང་པ་དེ་འདྲ་གཞིས་ཆགས་རེད་ཟེར་ནས་དེ་འདྲ་བཤད་སྲོལ་ཡོད། དེའི་སྐབས་སུ་ཤ་ཕྲེང་བ་ལ་ཡང་ཁ་ཤས་ཡང་དེ་འདྲ་ཟེར་རེད། ཨོ་རྒྱན་གྱི་སྦས་ཡུལ། རྒྱ་གར་གྱི་ལུང་ལྷ་ཟེར་ནས་རྒྱ་གར་དེ་འདྲ་ཡང་བཤད་སྲོལ་ཡོད། རེད་རེད་རེད་རེད། ཁོ་རང་ཆེ་བརྗོད་འདྲ་དེ། རེད་རེད་རེད་རེད། ད་ཏག་ཏག་རེད། ཏག་ཏག་རེད། ད་ང་ཚོ་རང་ཡུལ་གད་པ་ཡིན་ནའང་ཤེས་ཟེར་རེད། རེད། དེ་འདྲ་ཟེར་ད་རེད། ད་དཔེར་ན་རྒན་སྟོབས་ལྡན་ཡིན་ནའང་ཤམ་ཁྲི་ལ་སློབ་སྦྱོང་བྱས། ཤམ་ཁྲི་ལ་ལས་ཀ་འདྲ། ཕལ་ཆེར་དེ་ཤམ་ཁྲི་ཨ་སྐྱེ་ས་འཚར་ས་རྒས་ས་ནམ་ཞིང་གང་ས་ཚང་མ་ཕལ་ཆེར་ཤམ་ཁྲི་ཡིན་གྱི་ར། རེད་རེད་རེད་རེད། དེ་ཡིན། འདི་ནས་སློབ་སྦྱོང་དང་ལས་ཀ་འདི་ནས་ལོ་ག་ཚོད་རེད་སོང་ན། ང་ད་ལོ་དེ་ལོ་40་ལ་སོན་ཐལ། ལོ་40་ལ་སོན་ཐལ། དེ་ཚང་མ་སློབ་སྦྱོང་བྱེད་པ་ལས་དོན་སྒྲུབ་པ་ཚང་མ་འདི་ལ་ཡིན། ཤམ་ཁྲི་ལ་ཡིན། རང་གི་ཕ་ཡུལ་ལ་ཡིན། རེད་རེད་རེད། ད་མ་འོངས་པའི་གི་རེ་བ་དང་སྨོན་འདུན་ཆེ་ཤོས་ན་ཅི་ཡ། དེ་མ་འོངས་པའང་དེ་ག་ནས་སྐོར་རེད། རེད། ཤི་ནའང་འདི་ལ་ཤི། རྣམ་ཤེས་འཁོར་སའང་འདི། དེ་ལ་རྣམ་ཤེས་སྐྱེ་སའང་དེ་ཆ་དེ་ཡིན་ས་རེད། ཁོ་རང་གི་རེ་བ་དེ་ད་ཚེ་སྔོན་རྗེས་ན་རེད། རེད་རེད་རེད། ཕ་ཡུལ་ཤམ་ཁྲི་ལ་ཤི་མེད་འདྲ་ཡས། ངས་དེ་གི་ཟླ་བ་ན་པ་སློབ་ཆུང་ཚང་མ་འདི་ས་འདི་ན་རེད། ང་སློབ་ཆུང་དང་སློབ་འབྲིང་འདི་ས་ན་རེད། ཡ། རེད་རེད། ནི་ཕ་ཡུལ་ཚོ་འོང་དུས་དེ་ནས་གཞི་ནས་ཤེས་དོ། ལུང་པ་མང་པོ་སྐོར་ར་རྒྱག་ཚར་རེད་ཨ། རེད་རེད་རེད། ཕ་ཡུལ་འདི་ས་སྐྱིད་པོ་རེད། དེ་ནས་ཕྱུག་པོ་དྲང་མོ་རེད་དོ་དྲན་དོ། ལམ་བདེ་མོ་རེད། རེད་རེད། འདི་ན་ལས་དེ་གི་ད་མང་ཚོགས་ཀྱི་ཁང་པ་རྫིག་པོ་རེད། རེད། ནང་གི་འཚོ་བ་སྐྱིད་པོ་རེད། རེད། དེ་ནི་མང་ཚོགས་ཚོ་སྣང་བ་སྐྱིད་པོ་རེད་རེད། རེད་རེད། ད་མང་ཚོགས་དེ་ཚང་མ་དེ་ད་ལྟའི་གི་སྔོན་མ་གི་སྲོལ་རྒྱུན་གི་རིག་གནས་རྒྱུན་འཛིན་བྱེད་པའི་ཐོག་ལ་ད་ལྟ་གི་བདེ་སྐྱིད་གི་འཚོ་བ་ཡག་པོ་མྱོང་གི་འདུག་བསམ་གྱི་གི་དེ་འདྲའི་གི་ཚོར་སྣང་ཅིག་བྱུང་། ད་མ་འོངས་པ་ཡིན་ནའང་ད་ང་རྒྱལ་གི་ཤམ་ཁྲི་དང་སྤྱིར་ང་རྒྱལ་གི་ད་མཐོ་སྒང་ད་ང་ཚོ་གི་ཚང་མ་དེ་ཡག་ཐོག་ཡག་བརྩེགས་ཡོང་རྒྱུ་གི་རེ་བ་ཡོད། ཐུགས་རྗེ་ཆེ་གི། ཨོ་ཡོ། དགེ་རྒན་ཞབས་པ།